དགུང་ནའི་བབ་ཀྱི་ཐོག་ནས་ད་རིན་པོ་ཆེ་དགུང་ལོ་38ཕེབས་པ་རེད། དེའི་ཐོག་ནས་ཡང་ཁོ་མི་རབས་གསར་པ་ཅིག་བཙན་བྱོལ་ནང་གི་མི་རབས་གསར་པའི་ཁོངས་ལ་མར་ཕེབས་ཡོད་རེད་རིན་པོ་ཆེ། ཡིན་དུས་ཨ་ནི་ཡང་མི་རྒྱལ་བའི་ཡོངས་འཛིན་གྱི་ཡང་སྲིད་ཀྱི་རིན་པོ་ཆེ་མཚན་གནས་ཡོད་རེད། ཨ་ནི་མི་ད་ལྟའི་གནས་སྟངས་དེ་ལ་འདུག་གཟིགས་གནང་བ་ཡིན་ན་ད་དུང་ཅིག་མིའི་བོད་པའི་སོ་རི་ཕྱི་རྒྱལ་ལ་ཡོད་པའི་བོད་པའི་སེམས་ཀྱི་ཞེ་ཕུགས་དེ་ལ་ཡང་མི་ཅིག་བླ་མ་གྲྭ་པ་དང་ཚོ་ལ་བརྩི་བཀུར་ཡོད་པ་ལྷག་པར་དུ་དེ་ད་རིན་པོ་ཆེ་རྣམ་པ་ཚོ་ལ་ཡང་ཞེ་དྲག་འདི་དད་གུས་མོས་པ་ཤུགས་ཆེན་པོ་ཡོད་པ་དེ་བསྟན་གྱི་དུས་ཙམ་པ་མ་འོངས་པ་ད་མི་གནས་སྟངས་མང་པོ་ཅིག་གི་ཐོག་ནས་རིན་པོ་ཆེ་རྣམ་པ་ཚོས་འགན་མང་བཞེས་དགོས་ཡག་གི་རང་བཞིན་ཆགས་འགྲོ་གི་རེད། སྤྱི་ཚོགས་ཁོ་རང་གནས་སྟངས་ཐོག་ནས་ག་རེ་གནང་ཡག་ཡོད་རེད་རིན་པོ་ཆེ། ད་ག་རང་ད་ལྟ་རྒན་བདེ་ལགས་གསུངས་སོང་རེད། ད་ང་ཚོ་བོད་ཀྱི་གནས་ཚུལ་དེ་ཛ་དྲག་ཞེ་པོ་ཅིག་ལྷག་དོན་དུ་ང་ཚོ་ཅིག་བོད་པའི་ད་ཅིག་ག་ཟེར་དགོས་རེད། གནས་སྟངས་གང་ཅིའི་ཐད་ནས་བལྟས་པ་ཡིན་ནའི་ད་ང་ཚོ་བོད་ནང་ལ་ཡིན་ན་རང་དབང་མེད་བསྡད་པ་ཅིག་བྱེད་དུས་ཙ་ནས་ད་ང་ཚོ་ཕྱི་རྒྱལ་ལ་ཞུ་ནའི་མི་འདུག་གང་ལྟར་རང་དབང་ལུང་པའི་ནང་ཡོད་པ་དེ་ཚོ་ཚང་མ་ད་འགན་རང་བཞིན་གྱིས་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཅིག་གང་ཅིའི་ཐད་ནས་འགན་ལྗིད་པོ་དང་སེམས་འཚབ་ཡོང་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་རེད། དེ་ཡིན་ནའི་ད་སོ་སོའི་སྤོབས་པ་སྐྱེ་ཆོག་ཡ་དང་སོ་སོའི་ཕ་གིའི་བློ་བདེ་པོ་བྱེད་ཆོག་ཡ་དེ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡ་ཨ་ནི་བླ་མ་སྤྲུལ་པའི་སྐུ་དགེ་བཤེས་ཞེ་པོ་གི་ད་སྤུས་དག་པོ་དང་སྐུ་ཡོན་ཡོད་བསྡད་པ་མང་པོ་ཅིག་འདུག་ཕེབས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གཞོན་སྐྱེས་ཚོའི་ནང་ལ་ཡིན་ནའི་ད་ཅིག་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་པ་ཅིག་དངོས་གནས་དྲང་གནས་ག་པར་ཡིན་ནའི་བཏང་ཆོག་ཆོག་རུ་ཡོད་བསྡད་པ་དེ་འདྲའི་མང་པོ་ཞིག་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་བ་ནང་བཞིན་གྱི་ད་མ་འོངས་བོད་ཀྱི་སོན་རྩ་ཟེར་བྱས་ནས་མི་རབས་གཞོན་པ་ཚོས་བྱེད་དགོས་རེད་བཀའ་གནང་གི་ཡོད་རེད་ལ། དེ་འདྲའི་གི་ད་མི་སྐུ་ཡོན་ཡོད་པ་དང་ཤེས་ཚད་ལྡན་པ་མང་པོ་ཐོན་ཡོང་དུས་ད་འདི་ང་ཚོ་སྤོབས་པ་སྐྱེ་ཆོག་ཡ་ཅིག་དང་བློ་བདེ་པོ་བྱེད་ཆོག་ཡ་གི་གནས་སྟངས་ཅིག་ཏན་ཏན་རེད་བསམ་གྱི་འདུག་